བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ངས་ནི་ཉི་ཧོང་ཟེར་ན་མི་འདུག་འཇར་པན་གྱི་རྒྱལ་ཁབ་མི་དེ་ཚོ་དམིགས་བསལ་འཛམ་བུ་གླིང་མི་རིགས་མང་ཆེ་བ་ལས་ནི་ཚེ་རིང་པོ་ཐུབ་ཡ་དང་ལུས་སེམས་བདེ་ཐང་ངང་ལ་གནས་ཐུབ་པའི་གི་ནི་སི་ཀི་རེཊ་ཟེར་བ་རེད། ནི་གསང་བའི་མན་ངག་ལྔ་ཅིག་ཞུ་ཡ་ཡིན་ལ། ད་དེ་དང་པོ་དེ་ག་རེ་རེད་ཟེར་ན། ཁོང་ཚོ་མི་དེ་ཚོ་ག་དུས་ཡིན་ནའང་ཁ་ལག་ཨ་ནི་འབྱུང་བ་དང་དོ་མཉམ་ནས་ཟ་གི་རེད་ལབ་པ་རེད། ད་ང་ཚོའི་ཕྱི་འབྱུང་བ་དང་ནང་གི་འབྱུང་བ་ཟེར། ང་ཚོ་གཟུགས་པོ་དེ་ལུས་ཨ་ནི་འབྱུང་བ་ལྔ་ལ་བརྟེན་ནས་གྲུབ་པ་རེད་བ། ཕྱི་ཡི་འབྱུང་བ་ལྔ། ས་ཆུ་མེ་རླུང་ནམ་མཁའ་དང་། དེ་ལ་བརྟེན་ནས་ང་ཚོའི་གཟུང་བ་ནང་གི་གཟུགས་པོ་དེ་གྲུབ་རེད། ད་གཟུགས་པོ་དེ་ལ་ནི་འབྱུང་བ་ལྔ་ཡོད་ར། དཔེར་ན་ཨ་ནི་ས་ལས་ཤ་དང་རུས་པ་སྣ་དྲི་སྐྱེ། ཆུ་ལས་ཁྲག་དང་བྱེ་རུ་རླན་པ་སྐྱེ། མེ་ལས་དྲོད་དང་མདོག་གསལ་མིང་གཟུགས་སྐྱེ། རླུང་ལས་དབུགས་དང་པགས་པ་རེག་བྱ་སྐྱེ། མཁའ་ལས་བུ་ག་རྣ་བ་སྒྲ་སྐྱེ་འགྱུར་ལབ་པ་ནང་བཞིན་ར། ད་འབྱུང་བ་ལྔ་ལ་བརྟེན་ནས་ང་ཚོ་གཟུགས་པོ་དེ་གྲུབ་ཆོག་གི་རེད། དེ་འབྱུང་བ་ལྔ་ལ་བརྟེན་ནས་གྲུབ་པ་ནང་བཞིན་གྱི་ཨ་ནི་ཁ་ལག་དེ་ཡིན་ན་འབྱུང་བ་ལྔ་དང་ཐད་ཀར་འབྲེལ་བ་ཡོད་ཀྱི་ཁ་ལག་ཟ་བ་ཡིན་ན། ཨ་ནི་གསོ་བ་རིག་པའི་ནང་དུ་ག་རེ་གསུངས་པ་རེད་ཟེར་ན། འབྱུང་བ་ལྔ་ལྡན་ཟས་ཀྱི་ཡོན་ཏན་གྱིས། ལུས་ཀྱི་འབྱུང་བ་ལྔ་པོ་རྒྱས་པར་བྱེད། དེ་འདྲ་གསུངས་པ་རེད་ར། དེ་ཡིན་དུས་ཙམ་པ་ཁ་ལག་དེ་ད་འཇར་པན་གྱི་མི་དེ་ཚོས་ཁ་ལག་ག་འདྲ་ཟ་གི་རེད་ཟེར་ན། ད་འབྲུ་དང་ཤན་མ་རིགས་ཡིན་ན་རེད། ཨ་ནི་ཅིག་ཚལ་དང་སྔོ་ཚལ་རིགས་དེ་ཚོ་ཡིན་ན་རེད། ཆ་ཚང་འབྱུང་བ་དང་ཐད་ཀར་ཐག་ཉེ་བོ་ཡོད་དེ་ངས་དེ་འདྲའི་རྐྱང་རྐྱང་ཟ་གི་རེད་མ་གཏོགས་ཅིག་དེང་སང་བཟོ་གྲྭ་ཁག་ནས་བཟོས་བཞག་པའི་གི་སྟབས་བདེ་ཁ་ལག་ཡོད་ལ། ང་ཚོ་ཨིན་སྐད་དུ་ཞུ་ན་processed food དང་junk food ལབ་ཡོད། ད་དེ་ཚོ་གོ་རིམ་མང་པོ་ཞིག་ནས་བཟོས་བཞག་རྒྱུ་དེ་ཚོ་ཁོང་ཚོ་གི་འབྱུང་བ་དང་ཐག་རིང་དུ་རིང་དུ་འགྲོ་བའི་བརྩི་དགོས་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་སོ་སོ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཨ་ནི་ག་རེ་ཟེར་དགོས་རེད། ཕན་ལས་ཨ་ནི་གནོད་ཆེན་པོ་ཡོད་པ་ཁོང་ཚོས་ཧ་གོ་གི་རེད། དེ་འདྲའི་གི་འཕྲོད་བསྟེན་དང་འབྲེལ་བའི་གི་དམིགས་བསལ་ཁ་ལག་ཟ་སྟངས་སྒང་ལ་དོ་སྣང་ཆེན་པོ་བྱེད་དགོས་རེད། དེ་ཡིན་པ་སོང་ཙང་ཨ་ནི་ཁོང་ཚོའི་གི་མི་ཚེ་རིང་པོ་ཐུབ་པའི་གི་ཨ་ནི་གསང་བའི་མན་ངག་ཟེར་དགོས་རེད། གཅིག་དེ་རེད། དང་པོ་དེ་དེ་བྱ་བ། གཉིས་པ་དེ་ག་རེ་ཟེར་ན། འཇར་པན་གྱི་མི་དེ་ཚོ་ཁ་ལག་ཟ་དུས་ཡིན་གཅིག་མིན་གཅིག་ཚད་གཞི་འདྲ་བོ་ཅིག་ཏག་ཏག་བཞག་ཐུབ་ཀྱི་རེད། དཔེར་ན་ང་ཚོ་གསོ་བ་རིག་པའི་ནང་དེ་རང་གསུངས་པ་རེད། ད་ག་རེ་གསུངས་པ་རེད་ཟེར་ན། ལྟོ་བ་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གདན་དུ་བཞག་ལབ་རེད། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ལབ་པ་རེད་ད། ཆ་བཞི་པ་དེ་ད་ང་ཚོ་ཕོ་བ་འདྲ་བོ་བྱས་ན་ཆ་བཞི་ལ་བགོས་པ་ཡིན་ན་ཆ་གཅིག་དེ་སྟོང་པ་བཞག་དགོས་རེད་ལབ་ནས། རླུང་གི་གནས་སུ་བཞག་ལབ་ན་སྟོང་པ་བཞག་ལབ་རེད་ད། འོ་དེ་ག་ནང་བཞིན་གྱི་འཇར་པན་གྱིས་ག་རེ་གསུངས་པ་ཟེར་ན། ཕོ་བ་དེ་80%བར་དུ་བཀང་དགོས་རེད། ཨ་ནི་20%ཡིན་གཅིག་མིན་གཅིག་སྟོང་པ་བཞག་དགོས་རེད་ད། དེ་འདྲ་ཞིག་གསུངས་འདུག་ར། དེ་ཡིན་པ་སོང་ཙང་ད་འཇར་པན་གྱི་ཨ་ནི་ག་རེ་ཟེར་དགོས་རེད། འཕྲོད་བསྟེན་བྱེད་སྟངས་ཀྱི་ཨ་ནི་ག་རེ་ཕི་ལོ་སོ་ཕི་ཟེར་དགོས་ན་བསམ་བློ་དེ་འཁྱེར་སྟངས་དེ་དང་ང་ཚོ་གསོ་བ་རིག་པའི་ནང་ལ་ཡོད་པ་དེ་ཧ་ལམ་མ་གཏོགས་ཅིག་ནང་དོན་རིག་པའི་འགྲོ་སྟངས་འདྲ་བོ་ཅིག་མ་སོང་ན་གཅིག་པ་ཆགས་བསྡད་འདུག་ར། དེ་ཡིན་དུས་ཙམ་པ་ད་འདི་ཚོ་ང་ཚོ་ཕར་ཕྱོགས་ནས་ལེགས་ཆ་ལེན་ན་རེད། ང་རང་ཚོ་གསོ་བ་རིག་པའི་གི་ད་ག་རེ་ཟེར་དགོས་རེད། རང་ཅག་གི་ཕ་མེས་ཡང་མེས་ཚོའི་གི་ད་ག་རེ་ཟེར་དགོས་རེད། ཉམས་མྱོང་གི་འཚོ་བའི་ཉམས་མྱོང་ཁྲོད་ནས་འདུག་སེ་བྱས་ནས་ཤེས་བྱ་དེ་དེ་འདྲ་ང་ཚོ་ད་ལྟ་བར་བརྒྱུད་བསྡད་ཡོད་ར། ད་གཉིས་ཀ་ལ་ལྟ་བ་ཡིན་ན་འདུག་སེ་བྱས་ནས་ང་ཚོ་འཕྲོད་བསྟེན་གྱི་ལེགས་ཆ་ལེན་ཡས་ཡོད་རེད། འོ་དེ་ཡིན་པ་སོང་ཙང་ད་སྤྱིར་བཏང་ང་ཚོ་གསོ་བ་རིག་པའི་ནང་དུ་དེ་ག་ནང་བཞིན་གྱི་ཁ་ཟས་ཚོད་མ་ཟིན་ཆུང་གྱུར་ན། སྟོབས་དང་མིད་པའི་རླུང་ནི་མ་ལུས་འཇོམས། ཚད་ལས་ཐལ་ན་མ་ཞུ་བེ་སྣབས་སྐྱེད་ལབ་པ་ནང་བཞིན། ཆུང་དྲགས་པ་ན་གཟུགས་པོ་སྟོབས་འཕེལ་གྱི་མ་རེད། རླུང་འཕེལ་གྱི་རེད། གཟུགས་པོ་དཔེ་སྐྱོ་བོ་ཆགས་ཀྱི་རེད་ལབ་ཡོད་རེད། ཡིན་ནའང་ཆེ་དྲགས་པ་ན་དེས་ཀྱང་ན་ཚ་མང་བ། ཚད་ལས་ཐལ་ན་མ་ཞུ་བེ་སྣབས་སྐྱེད། དེ་ཡིས་མེ་ཉམས་རླུང་འགྱུར་རྩ་སྦུབས་འགག། ཕོ་བའི་དྲོད་ཉམས་ཉེས་པ་མ་ལུས་སྐྱེད། ཉེས་པ་ཆ་ཚང་ཡོང་གི་རེད། ཕོ་བའི་གི་དྲོད་ཉམས་ཀྱི་རེད་ཟེར་བ། དེ་ཡིན་པ་སོང་ཙང་ཁ་ལག་མང་ཉུང་ཚད་རན་པོ་ཅིག་ཟ་ཡས་ཅིག་ཡོད་ར། འོ་དེ་འཇར་པན་མི་དེ་ཚོ་གི་ཚེ་རིང་པོ་ཐུབ་ཡས་དང་ནད་མེད་པ་བདེ་ཐང་གནས་ཐུབ་ཡས་ལ་ཨ་ནི་གསང་བའི་མན་ངག་གཉིས་པ་དེ་དེ་རེད། གསུམ་པ་དེ་ག་རེ་རེད་ཟེར་ན། ཁོང་ཚོ་དུས་རྒྱུན་ལས་ཀ་འདྲ་བོ་ཅིག་མ་བྱས་ཡོང་ན་ཅིག་དེ་སྐོར་ཅིག་དཔེར་ན་འཇར་པན་ལ་ཕྲུ་གུ་ལོ་འཛིན་གྲྭ་དང་པོ་ནས་ཧ་ལམ་ལྔ་པ་བར་དུ་འདྲ་བོ་ཅིག་ཡིན་ན། ལས་ཀ་བྱེད་བཅུག་གི་ལབ་ཅོ། ལས་ཀ་བྱེད་སྟངས་དེ་ཚོ་དཔེ་གཙང་མ་བཟོ་ཡ་ཡིན་ན་རེད། ཁ་ལག་བཟོ་སྟངས་ཡིན་ན་རེད། ཆ་ཚང་ཁོ་རང་ཚོ་ལབ་ཀྱི་རེད། དེ་གི་གཅིག་ནས་ནི་ཕྲུ་གུ་ལས་ཀ་བྱེད་ཤེས་ཀྱི་རེད། གཉིས་ནས་ནི་བསམ་བློ་གི་ཁོ་རང་ཀླད་པ་གི་ག་རེ་ཟེར་ཆགས་དབྱིབས་དང་ཀླད་པ་འཚར་ལོངས་བྱེད་ཡ་ལ་ཧ་ཅང་གི་ཕན་པོ་ཡོད་རེད་ལབ་དགོས་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ཁོ་ཚོ་ཕྲུ་གུ་ཆུང་ཆུང་ནས་ཅིག་ལས་ཀ་བྱེད་སྟངས་དང་དེ་འདྲའི་གོམས་གཤིས་རུ་མ་སོང་ན་ཅིག་ཡོད་རེད། ད་དེ་གོམས་གཤིས་དེ་ཡོད་པ་སོང་ཙང་རྒན་གོག་ཕྲུ་གུ་ཡན་ཆད་ནས་རྒན་གོག་མན་ཆད་བར་དུ་ཆ་ཚང་གི་ལས་ཀ་ག་དུས་ཡིན་ན་བྱེད་བསྡད་ཡོད་རེད། ད་འཇར་པན་ལ་དམིགས་བསལ་ག་རེ་དར་སྲོལ་ཡོད་ཟེར་ན། ཨ་ནི་ལས་ཀ་བྱེད་ཚར་བའི་རྗེས་ལ་ད་ང་ཚོ་ག་རེ་ཟེར་དགོས་རེད། རྒས་ཡོལ་ཞུ་ཡ་ཡོད་ར། རི་ཊ་ཡར་མེན་ཊི། ཁོང་ཚོ་འདི་ཁས་ལེན་བྱེད་དགོས་མ་རེད་ད། ཁོང་ཚོ་ག་རེ་ཟེར་དགོས་ཟེར་ན་ང་ཚོ་རྒན་གོག་ཆགས་མེད། ང་ཚོ་ལུས་པོ་རྒས་ན་སེམས་པ་རྒས་ཡོད་མ་རེད་ལབ་ཡ་ཅིག་ཡོད་ར། འོ་དེ་འདྲ་རེད། ང་ཚོ་སྤྱིར་བཏང་ཁ་སྐད་ལ་ཡོད་ར། ལུས་པོ་རྒས་ན་རྒས་པ་ཡིན། སེམས་པ་ག་རེ་ཟེར། ལུས་པོ་རྒས་ན་རྒས་པ་མིན། སེམས་པ་རྒས་ན་རྒས་པ་ཡིན་ལབ་ཡ་ཅིག་ད། འོ་དེ་གཅིག་པ་གཅིག་རྐྱང་རེད་ར། དེ་མིན་སོང་ཙང་བསམ་བློའི་འཁྱེར་སོ་ཁོ་རང་ང་ཚོ་ག་འདྲ་བྱེད་དགོས་ཟེར་ན། ང་ཚོ་རྒས་མེད། ང་ཚོ་ལས་ཀ་བྱེད་ཐུབ་ཀྱི་ཡོད། ད་ང་རང་ཚོ་སྤྱི་ཚོགས་ལ་ཡིན་ན་ད་ལོ་40 50ཅན་ད་ལས་ཀ་50 60སླེབས་ཚར་དུས་ད་རྒས་ཡོལ་ཞུས་ཡིན། ད་ལྷོད་ལྷོད་དེ་ཡིན། ད་དང་པོ་སྡུག་པོ་ཡིན། ད་ལྷོད་ལྷོད་ཅིག་བྱས་ཡིན་བསམ་པའི་བསམ་བློ་ཅིག་ཡོད་རེད་བ། འོ་དེ་གིས་གཅིག་བྱས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ང་ཚོ་མི་ཧ་ལམ་མ་གཏོགས་ཤི་ཤི་བར་དུ་ལས་ཀ་བྱེད་ཐུབ་པའི་གི་ནུས་པ་འདྲ་བོ་ཅིག་མ་སོང་ན་ཡོད་རེད་བ། ཁ་ལག་ཟ་ཡ་ནུས་པ་ཡོད་པ་ནང་བཞིན་ལས་ཀ་བྱེད་ཡ་གཟུགས་པོ་འགུལ་ཡ་ ཀྱི་ནུས་པ་འདྲ་ཅིག་མ་བྱུང་ན་ཡོད་རེད། དེ་ཡིན་དུས་ཙམ་པ་དོན་དག་ཆེ་ཆུང་ལ་མ་ལྟོས་པར་ལས་ཀ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཁོང་ཚོ་གསང་བའི་མན་ངག་གསུམ་པ་དེ་རེད། ད་གསང་བའི་མན་ངག་བཞི་པ་དེ་ག་རེ་རེད་ཟེར་བ་ན། འཇར་པན་གྱི་མི་དེ་ཚོ་ག་རེ་ཟེར། ག་དུས་ཡིན་ནའང་ཨ་ནི་ཁོང་ཚོ་ལ་ལས་ཀ་ཆེ་ཆུང་ག་འདྲ་ཅིག་ཡིན་ནའང་དོན་དག་ཅིག་ཡོད་པ་བྱེད་ཀྱི། ད་ཁོང་ཚོ་གི་དོན་དག་རུ་ཅིག་སྒྲུབ་ཡ་ཅིག་དམིགས་ཡུལ་རུ་ཅིག་ཡོད་རེད། ད་སང་ཉིན་ཞོགས་པ་དཔེ་བཞག་ན་དང་པོ་ཉལ་ཁྲི་སྟབས་གཅིག་རྒྱག་ཡ་ཡིན་ན། ཉལ་ཆས་སྟབས་གཅིག་རྒྱག་ཡ་ཡིན་ན་རེད། ཨ་ནི་མཆོད་པ་བཤམས་ཡ་རུ་ཅིག་ཡིན་ན་རེད། ག་རེ་མ་གཏོགས་ག་རེ་ཡིན་ན་དོན་དག་ཆུང་ཆུང་ཅིག་ཁོང་ཚོ་གི་ཡིན་གཅིག་མིན་གཅིག་ལས་ཀ་ཅིག་ཡོད་པ་བྱེད་ཀྱི་རེད་ད། འདི་དོན་དག་ཆུང་ཆུང་ལ་མ་ལྟོས་པར་ད་དམིགས་ཡུལ་ཆེ་ཆུང་ལ་མ་ལྟོས་པར་ཆུང་ཆུང་ཅིག་ནས་སྒྲུབ་ཐུབ་པ་ཡིན་ན། ཨ་ནི་ད་ཉི་མ་གཅིག་ལ་དཔེ་བཞག་ན་བྱེད་སྒོ་རྣམ་གཞག་ག་ཚོད་ཆེ་ཆུང་ག་ཚོད་ཡིན་ན་ཆ་ཚང་ཆུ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 ང་དེ་ཚོ་སྒྲུབ་ཐུབ་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ད་དཔེ་བཞག་ན་ཡར་ལངས་ཚར་ནས་ཀམ་པལ་སྟབས་གཅིག་རྒྱག་གདོང་པ་བཀྲུས་པ་ཙམ་གྱིས། ཨོ་ཡར་ལངས་དེ་ལས་ཀ་ཏོག་ཙམ་ཚར་སོང་བ་བསམ་བློ་གིས་སོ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 ་ནང་ལ་འདོད་བློ་ཚིམ་པོ་ཡོང་ངེས་བྱོས་ར། དེ་གིས་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཧ་ཅང་གི་ཕན་གྱི་རེད། ང་ཚོ་སྤྱིར་བཏང་འདུག་ལྟ་དང་མི་ཚང་མ་ང་དེ་བྱེད་དགོས་གཉིས་བྱེད་དགོས་གསུམ་བྱེད་དགོས་བཞི་བྱེད་དགོས་ལྔ་བྱེད་དགོས་ལབ་ནས་བསམ་བློ་མང་པོ་ཞིག་འཁོར་གྱི་རེད། དེ་ཡིན་ན་དོན་དག་གཅིག་ཀྱང་སྒྲུབ་མ་ཐུབ་དུས་མཐར་ཐུག་ང་ཚོར་དཔེ་གཟུགས་པོ་ལ་སི་ཊེ་རེ་སི། སེམས་དང་ལུས་སེམས་གཉིས་ཀ་ལ་སེམས་ངལ་ཟེར་དགོས་རེད། དཀའ་ངལ་ཟེར་དགོས་རེད། འོ་དེ་འདྲའི་ཡོང་ངེས་ཀྱི་རང་བཞིན་རེད། འོ་དེ་ང་རང་ཚོའི་གི་ཉམས་མྱོང་འཚོ་བའི་ཉམས་མྱོང་ཡོང་དགོས་རེད། དེ་ག་ནང་བཞིན་ཚན་རིག་གི་བརྟག་དཔྱད་ཐོག་ནས་དེ་འདྲ་བྱུང་དགོས་རེད། དེ་ཡིན་པ་སོང་ཙང་ལས་ཀ་ཆེ་ཆུང་ལ་མ་ལྟོས་པར་དམིགས་ཡུལ་ཕྲན་བུ་ཕྲན་བུ་ཟིན་ནས་འོ་དེ་སྒྲུབ་ཡས་དེ་ཨ་ནི་སྒྲུབ་ཐུབ་པ་བྱེད་ཡས་བྱེད་རོགས། ད་ཉི་མ་སང་ཉིན་ཞོགས་པ་ཡར་ལངས་ནས་སྐར་མ་5་གོམ་པ་རྒྱག་ཡ་ཡིན་ལབ་པ་ནས་ལུས་སྦྱོང་བྱེད་ཡ་ཡིན་ན་རེད། ཡང་མིན་ན་ཅིག་མེ་ཏོག་ལ་ཆུ་བླུག་ཡ་ཡིན་ན་རེད། འོ་ལས་ཀ་ཆུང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 ་སྒྲུབ་ཐུབ་པ་བྱེད་པ་ཡིན་ན། དེ་གིས་ཨ་ནི་ང་ལས་ཀ་གང་ཡང་བྱེད་ཡ་མེད་ལབ་ཡ་ཡོད་མ་རེད་ད། འོ་ཁང་པ་གཙང་མ་བཟོ་ཡ་ཡིན་ན་རེད། གཡས་གཡོན་གཙང་མ་བཟོ་ཡ་ཡིན་ན། གད་སྙིགས་གད་རྒྱག་ཡ་ཡིན་ན་རེད། འོ་དེ་འདྲས་བྱེད་པ་ཡིན་ན་ལས་ཀ་དེ་སྒྲུབ་པ་ཡིན་ན་སོ་སོ་ལ་རང་བཞིན་གྱིས་དབྱིན་སྐད་ཐོག་བཤད་ན་ང་ཚོ་ཌོ་པ་མིན་ལབ་རེད། ཌོ་པ་མིན། སོ་སོ་ངས་གཅིག་བྱས་ཡིན་བསམ་པའི་ཚོར་སྣང་ཅིག་རང་བཞིན་གྱིས་གཟུགས་པོ་ནང་ལ་ཡང་འགྱུར་བ་འགྲོ་གི་རེད། སེམས་པའི་གི་ག་རེ་ཟེར་ཁྱད་པར་ཅིག་གིས་ཡང་ཨ་ནི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཧ་ཅང་གི་ཕན་པོ་རེད། དེ་ཡང་ཨ་ནི་ཚེ་རིང་པོ་ཐུབ་པའི་གི་གསང་བའི་མན་ངག་བཞི་པ་དེ་རེད། ད་ལྔ་པ་དེ་ག་རེ་རེད་ཟེར་ན། ཁོང་ཚོ་ག་དུས་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཚང་མ་ཕན་ཚུན་མཐུན་པོ་བྱས་ནས། ད་སྔས་མ་ང་ཚོ་གྲོང་གསེབ་ཀྱི་འཚོ་བ་བརྗོད་ར། འོ་དེ་ད་ལྟ་ཡང་ཁོང་ཚོ་དེ་འདྲས་བྱས་ནས་འཚོ་བ་སྐྱེལ་སྟངས་དེ་ཏོག་ཙམ་ཡག་པོ་ཡོད་རེད་ལབ། གྲོང་གསེབ་ཀྱི་འཚོ་བ་དེ་ག་རེ་ཟེར། མི་ཚང་མ་ག་དུས་ཡིན་ན་ཧའོ་དཔེ་ག་རེ་ཟེར་དགའ་དགའ་སྤྲོ་སྤྲོ་སྣང་བ་སྐྱིད་སྐྱིད་ལྷོད་ལྷོད་བྱས་ནས་ར། ད་ག་ཚོད་མ་གཏོགས་ག་ཚོད་སྐྱིད་སྡུག་ག་འདྲས་བྱུང་བ་ཡིན་ན་ཨ་ནི་སྐྱིད་དུས་སོ་སོ་ཚང་མ་མཉམ་དུ་བྱས་ནས། སྐྱིད་ཀྱི་རྟ་ཕོ་མཉམ་ཞོན་ཟེར་བ་ར། འོ་དེ་འདྲས་བྱས་ནས་བསྡད་དགོས་དོ། སྡུག་གི་ཁུར་བོ་མཉམ་ཁུར་བླངས། ད་རུག་རུག་བྱས་ནས་བསྡད་དེ་དཔེ་ཡག་པོ། ད་རྒྱལ་ས་ཁག་ལ་ཡིན་ན་མི་དེ་ཚང་མ་སོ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 ་ཁམས་པའི་ལན་རྫིག་པོ་ནང་ལ་སོ་སོ་སོ་གཅིག་པོ་བསྡད། དེ་ནས་ད་དེང་སང་ཞིག་སེམས་ཀྱི་དཀའ་ངལ་མང་པོ་ཞིག་ཡོང་བསྡད་ཡོད་ལབ་དགོས་ར། དེ་སེམས་ཁམས་འཕྲོད་བསྟེན་དང་འབྲེལ། དེ་རྒྱལ་ས་ཁག་ལ་ནི་དེ་འདྲས་ཞིག་ཡོང་དཀའ་ངལ་དེ་ཡོང་དགོས་རང་བཞིན་གྱིས་ར། ཡིན་ན་གྲོང་གསེབ་ཁག་ལ་དེ་འདྲས་དེ་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་ག་དུས་ཡིན་ན་གཅིག་ལ་གཅིག་ལག་གདང་ཟེར་དགོས་རེད། ག་རེ་སྦྲེལ་ནས་བསྡད་ཆོག་ར། མཉམ་དུ་བསྡད་དེ་དེ་གིས་ཨ་ནི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཧ་ཅང་གི་ཕན་པོ་ཡོད་རེད། འོ་དེ་རེད། འདི་ག་རེ་ཟེར་ན་ད། དེ་འདྲས་བྱས་པ་ན་ཅིག་བསམ་བློ་འདྲ་མི་འདྲ་འཁོར་ཡ་དང་ཅིག་གུ་སུ་དོག་པོ་ཡོང་ཡ་དང་ད་སྣང་བ་རྣམ་རྟོག་ཐེ་ཚོམ་དེ་ཚོ་ཉུང་དུ་འགྲོ་ཡ། དེ་གྲོང་གསེབ་ཁག་ལ་དེ་གི་མི་དེ་ཚོ་དེ་འདྲའི་རིགས་དེ་ཏོག་ག་རེ་ཟེར་བ་རེད། ཏོག་ཙམ་ཡག་པ་རེད་ད། འོ་དེ་འདྲས་ཡིན་དུས་ཙམ་པ་ད་དེ་གསང་བའི་མན་ངག་ལྔ་དེ་དེ་འདྲས་འདྲ་བོ་ཅིག་རེད། ཨ་ནི་རྣམ་པ་ཚོ། བརྙན་ཐུང་འདི་ཡག་པོ་འདུག་ན་ཡར་མར་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ལེ་ཚན་རྗེས་མའི་ནང་ལ་སླར་ཡང་མཇལ་ཡོང་།